ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་2023ལོའི་ཕྱི་སྲིད་ལྷན་ཁང་གི་ཆོས་དད་རང་དབང་གི་སྙན་ཐོའི་སྐོར་ཁ་སང་གསར་འགོད་གསལ་བསྒྲགས་ཐོག་ལ་བཀའ་མོལ་གནང་ཡོད། Yet today, religious freedom is still not respected for millions of people around the world. ཁོང་གིས་དུས་ད་ལྟ་ཡང་འཛམ་གླིང་ནང་མི་ས་ཡ་མང་པོའི་ཆོས་དད་རང་དབང་ལ་སྲུང་སྐྱོབ་ཐོབ་ཀྱི་མེད། ཕིའུ་ཉམས་ཞིབ་ལྟེ་གནས་ཁང་གིས་ཉེ་ཆར་ཞིབ་འཇུག་བྱས་སྐབས། གཞུང་ཁག་གིས་ཆོས་ལུགས་ལ་ཚོད་འཛིན་བྱེད་རྒྱུ་དེ་2007ལོ་ནས་དོ་སྣང་བྱས་པ་ནས་བཟུང་ད་ལྟ་འཛམ་གླིང་ཡོངས་ལ་ཚད་མཐོ་ཤོས་ལ་སླེབས་ཡོད་རེད་ཅེས་གསུངས་འདུག་ཕྱི་སྲིད་དྲུང་ཆེ་མཆོག་གིས་ཕྱི་སྲིད་ལྷན་ཁང་གི་སྙན་ཐོ་དེའི་ནང་རྒྱལ་ཁབ་200མིན་ཙམ་གྱི་ཆོས་དད་རང་དབང་ལ་བལྟས་སྐབས་ཡུ་རོབ་རྒྱལ་ཁབ་ཁག་ཅིག་དང་པ་ཀི་སི་ཐན། རྒྱ་གར་སོགས་རྒྱལ་ཁབ་ཁག་ཅིག་དང་གྲངས་ཉུང་མི་རིགས་ཀྱི་ཆོས་དད་རང་དབང་ལ་ཚོད་འཛིན་བྱས་པ་དང་དུས་མཚུངས་མི་སྒེར་མང་པོའི་ཆོས་དད་རང་དབང་སྲུང་སྐྱོབ་བྱེད་བཞིན་ཡོད་པའི་སྐོར་ལ་གསུངས་པའི་སྐབས་ལ། འཛམ་གླིང་ཡོངས་ལ་ཆོས་ལུགས་ཀྱི་འགོ་ཁྲིད་ཚོས་ཆོས་ལུགས་སྲུང་སྐྱོབ་གནང་བ་དང་། རྒྱ་ནག་གཞུང་གིས་ཁ་ཆེ་ཡུ་གུར་མི་རིགས་སྡེབ་གསོད་སྐོར་ལ་ལས་འགུལ་སྤེལ་མཁན་རུ་ཤན་ཨ་བྷཱས་ལྟ་བུ་ལས་འགུལ་འོག་དཔེ་བླངས་སོང་། ཆོས་དད་རང་དབང་གི་སྙན་ཐོ་འདིའི་ནང་རྒྱ་ནག་གཞུང་གིས་བོད་པ་གཙོས་པའི་ཆོས་ལུགས་ཀྱི་སྤྱི་ཚོགས་མང་པོར་དྲག་གནོན་བྱེད་བཞིན་ཡོད་པར་དོ་སྣང་སྤྲད་འདུག་པས། ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ར་ཤད་ཧུ་སེན་གྱིས། The Chinese government is perpetrating against Muslim Uyghurs and members of other ethnic and religious minority groups in Xinjiang. རྒྱ་ནག་གཞུང་གིས་ཤིན་ཅང་ནང་ཁ་ཆེ་ཡུ་གུར་བ་གཙོས་པའི་གྲངས་ཉུང་མི་རིགས་གཞན་རྣམས་ཀྱི་སྤྱི་ཚོགས་ལ་མི་སྤྱོད་ལས་འདས་པ་དང་མི་རིགས་སྡེབ་གསོད་བྱེད་བཞིན་པར་དོ་སྣང་མུ་མཐུད་ནས་སྤྲད་ཀྱི་ཡོད་ལ། བོད་པ་ནང་པ་དང་ཡེ་ཤུ། ཧྥ་ལུན་གོང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་ཚོར་ལོ་ངོ་བཅུ་ཕྲག་མང་པོར་དྲག་གནོན་བྱེད་བཞིན་ཡོད། ད་དུང་ང་ཚོས་དོ་སྣང་བྱུང་བ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཁ་ཆེ་ཡུ་གུར་བ་དང་བོད་པ། ཧྥ་ལུན་གོང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་སོགས་མང་པོར་རྒྱལ་ཁབ་ཀྱི་ས་མཚམས་བརྒལ་ནས་མི་སྒེར་པར་དམིགས་པ་དང་ཁ་བཀག་ཐབས་བྱས་ཏེ་དྲག་གནོན་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། Predominantly Muslim Uyghurs, Tibetans, Falun Gong, and many more. ཆོས་དད་རང་དབང་གི་སྙན་ཐོ་འདིའི་ནང་བོད་ནང་གི་བོད་མི་ཚོའི་ཆོས་དད་རང་དབང་ལ་ཚོད་འཛིན་བྱེད་ཀྱི་ཡོད་པའི་ཐད་ལ་ཨ་རིའི་གཞུང་གིས་རྒྱ་ནག་གི་དཔོན་རིགས་རིམ་པ་མཐོ་དམན་མང་པོར་བློ་འཚབ་བསྟན་ཡོད་ཅེས་ནན་བརྗོད་བྱས་འདུག། རང་ལུས་མེར་སྲེག་གི་སྐོར་ལ་སྙན་ཐོའི་ནང་2023ལོར་རང་ལུས་མེར་སྲེག་དེ་བྱུང་མེད། འོན་ཀྱང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལྟར་ན། བོད་ལུང་པ་བཙན་བཟུང་བྱས་པ་དང་ཆོས་དང་རིག་གཞུང་ལ་རྡོག་རོལ་འགྲོ་བ་སོགས་རྒྱུ་མཚན་ལ་བརྟེན་ནས་2009ལོ་ནས་བཟུང་བོད་ནང་རང་ལུས་མེར་སྲེག་159བྱུང་བ་གསལ་སྟོན་བྱས་འདུག། ཕྱི་ལོ་1995ལོར་ཡང་སྲིད་ངོས་འཛིན་བྱུང་བ་ནས་བཟུང་དུས་ད་ལྟ་བར་དུ་པཎ་ཆེན་ཡང་སྲིད་རིན་པོ་ཆེ་གང་དུ་བཞུགས་མིན་གནས་ཚུལ་ཤེས་རྟོགས་མེད་པ་གསལ་སྟོན་བྱས་ཡོད། ཆོས་དད་རང་དབང་ནི་གཙོ་བོ་ཆོས་ལུགས་དང་ཆོས་བརྒྱུད་འཛིན་སྐྱོང་སྤེལ་གསུམ་ལ་ཐུག་གི་ཡོད་པ་ལྟར། ཕྱི་སྲིད་ལྷན་ཁང་གི་སྙན་ཐོའི་ནང་ལ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུས་པའི་གཡུང་དྲུང་བོན་དང་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཀརྨ་པ་དང་ས་སྐྱ་ཁྲི་འཛིན་རྙིང་མ་དང་བོན་གྱི་ཁྲི་པ་རྣམས་བཙན་བྱོལ་དུ་བཞུགས་པའམ་དགོངས་པ་རྫོགས་པ་ཡང་ན་ཕྱི་རྒྱལ་དུ་བཞུགས་ཡོད་པར་བརྟེན། བོད་ནང་ལ་སྲོལ་རྒྱུན་དགོན་སྡེ་ཁག་གི་ཆོས་ཕྱོགས་ཀྱི་འགྲོ་སྟངས་རྣམས་མུ་མཐུད་ནས་ཉམས་ཆག་འགྲོ་བཞིན་ཡོད་རེད་ཅེས་གསལ་སྟོན་བྱས་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།